དེང་སང་ཡིན་ན་བོད་ཀྱི་གྲོང་ཁྱེར་དང་གྲོང་རྡལ་གྱི་ས་ཆ་ག་ས་ག་ལ་ཡ་ཀོག་ཧྥེ་ཁང་མང་པོ་ཅིག་ཡོད་རེད། དེ་མ་ཟད་ལོ་ཆུང་གཞོན་ནུ་ཚོ་ཡིན་པ་ཡིན་ནའི་ཀོག་ཧྥེ་བཏུང་བྱས་བག་ཕེབས་ངང་སྡོད་ཡག་ལ་ཡ་དགའ་པོ་ཞེ་དྲག་ཡོད་རེད། ད་འོ་ན་ཀོག་ཧྥེ་ཟེར་ཡག་དེ་ཡང་སྙིང་ག་འདྲས་ཅིག་རེད། དེས་མིའི་གཟུགས་པོ་ཡ་ཕན་པ་དང་གནོད་པ་ག་རེ་ཡོད་རེད། དེ་རིང་གུས་པས་དེ་ཡ་འགྲེལ་བཤད་གསལ་པོ་ཞིག་རྒྱབ་ཡག་ཡིན། ཀོག་ཧྥེ་ནི་དྲོད་གཤེར་རླུང་གསུམ་འཛོམས་ཤིང་ས་ཁད་དམའ་བའི་ཡུལ་དུ་སྐྱེ་བའི་རྩི་ཤིང་གི་འབྲས་བུ་ཞིག་རེད་འདུག་འབྲས་བུ་དེ་རྗེན་པའི་སྐབས་སུ་རོ་མངར་ཤས་ཆེན་པོ་ཡིན་ནའི་ལས། དེ་པགས་པ་བཤུས་རྗེས་བརྔོས་པའི་རྗེས་ལ་ཡ་རོ་ཁ་བ་དེ་འདྲ་ཅིག་རེད་འདུག་ད་དེ་ལུས་པོའི་བདེ་ཐང་ངོས་ནས་ཆ་བཞག་པ་ཡིན་ན། ཀོག་ཧྥེ་ནི་རང་སོ་སོའི་གཟུགས་གཞིར་འཕྲོད་མ་འཕྲོད་ཀྱི་ཁྱད་པར་ཆེན་པོ་ཞེ་དྲག་འདུག་ཀོག་ཧྥེ་དེ་རང་སོ་སོའི་གཟུགས་པོ་ཡ་འཕྲོད་པོ་བྱུང་རྗེས་དེ་ཚད་དང་རན་པོ་བཏུངས་པ་ཡིན་ན། ལུས་པོ་ཡང་ཞིང་གྲུང་ཤ་དོད་པོ་ཆགས་པ་དང་། གཟུགས་པོའི་གནས་སྐབས་ཀྱི་ངལ་དུབ་སེལ་བ། གཅིན་པ་བབས་ཤུགས་ཆེ་རུ་འགྲོ་བ་དང་བཙོག་པ་གང་བ་དེ་བཤང་ཡག་གི་ནུས་པ་ཡོད་པ། དེ་མིན་ཀོག་ཧྥེ་ལ་ཡ་གཟུགས་པོ་སྐམ་དུ་འགྲོ་བའི་ནུས་པ་ཡོད་པ་མ་ཚད། འཕྲོད་པོ་བྱུང་བ་ཡིན་ན་ངོ་གདོང་སོགས་ཀྱི་སྐྲངས་ཁ་གཞོམ་པའི་ནུས་པ་ཡང་འདུག་ད་གལ་སྲིད་ཀོག་ཧྥེ་བཏུངས་རྗེས་ཕོ་བ་ན་བ་དང་། དངངས་སྐྲག་ལངས་པ། མགོ་ན་བ་སོགས་ཡོང་གི་ཡོད་ན། ཀོག་ཧྥེ་དེ་ཁྱེད་རང་ལ་ཡ་མ་འཕྲོད་པ་བྱེད་ཀྱི་ཡོད་རེད། དེ་དུས་ཁྱེད་རང་ཀོག་ཧྥེ་དེ་མ་མཆོད་ན་ཡག་གི་འདུག་ད་དེ་ལས་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡ་བཤད་པ་ཡིན་ན། ཀོག་ཧྥེ་ནི་རོ་ཁ་ལ་ངོ་རྩུབ་པ་ཡིན་ཙང་། གལ་ཏེ་རྟག་པར་ཀོག་ཧྥེ་བཏུངས་པའམ་ཡང་ན་ཚད་ལས་འདས་རྗེས་ཀོག་ཧྥེ་དེ་བཏུངས་པ་ཡིན་ན། དོན་གྱི་རྒྱལ་པོ་སྙིང་ལ་གནོད་ཀྱི་ཡོད་རེད་ཟེར་བྱས། ཀོག་ཧྥེ་དེ་ཉིད་ངོ་བོ་རྩུབ་པའི་དབང་གིས་སྙིང་ལ་གནས་པའི་ཁྱབ་བྱེད་རླུང་གི་བྱེད་ལས་འཁྲུགས་རྗེས་མིའི་གཟུགས་པོ་ཡ་མ་བདེ་བ་སྣ་ཚོགས་ཡོང་གི་ཡོད་རེད། བྱས་ཙང་དེའི་རྩུབ་པའི་རང་བཞིན་གྱིས་རླུང་ལྷག་པར་འཕེལ་གྱི་ཡོད་ཙང་ཁྲག་ཤེད་ཀྱང་མཉམ་དུ་འཕར་འགྲོ་གི་འདུག་ནམ་རྒྱུན་ནས་ཀོག་ཧྥེ་མ་འཕྲོད་པའི་མི་ཕར་བཞག་རྗེས་སྙིང་གི་ན་ཚ་ཡོད་པ་དང་ཁྲག་ཤེད་མཐོ་བའི་ནད་པས་དེ་མ་མཆོད་ན་ཡག་གི་འདུག་ད་དུང་ལས་ཀོག་ཧྥེ་དེ་རླུང་ཤུགས་ཆེན་པོ་འཕེལ་གྱི་ཡོད་ཙང་ལོ་ཆུང་བྱིས་པ་དང་རྒན་རྒོན་གྱིས་ལས་མ་མཆོད་ན་ཡག་གི་འདུག